ཨིན་སྐད་13་ལོ་ལ་དགོངས་པ་རྫོགས་པའི་འཁྲུངས་འདས་ལོ་ཚིགས་འདི་རེད། འོ་ད་ཁོ་རང་མཛད་པའི་ད་ལྟ་རྒྱ་གར་ཡུལ་དུ་བྱོན་པའི་ཐང་གི་བཙུན་པ་གསུང་ཡ་འདི་རེད། ཕྱག་བྲིས་ལམ་ཡིག་འདི། ད་རྒྱ་གར་དུ་ཡོད་པའི་ད་ལྟ་འབྱོར་བའི་ཐང་གི་བཙུན་པ་ཟེར་དེ་བོད་ཀྱི་དཔེ་མཛོད་ཁང་ནས་2010་ལོ་ལ། འོ་པར་སྐྲུན་གནང་མཁན་ཤོག་གྲངས་105་ནས་113་བར་དུ། འོ་འཁོད་པ་འདིའི་ནང་ལོགས་ལ། ཨ་ནི་སྔས་མ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ། ཨ་ནི་ཕྱི་རོལ་པའི་གྲུབ་མཐའ་མ་འདྲ་བ་96་ཙམ་ཅིག་ཡོད་རེད། འདི་འདྲའི་གསུང་སྲོལ་འདུག་ཡིན་པ་ཡིན་ནའི། ཨ་ནི་བཙུན་པ་ཡིད་ཅིང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ། ཨ་ནི་གྲུབ་མཐའ་མི་འདྲ་བ་10་མ་གཏོགས་ལྷག་མི་འདུག་ཨ་ནི་ཆོས་ཀྱི་བགྲོ་གླེང་དང་སྤྱི་ཡོངས་ཀྱི་ཚོགས་འཚོགས་པའི་སྐབས་ལ། ཨ་ནི་དགེ་སློང་དང་དགེ་སློང་མ་ལ་སོགས་པ་སོ་སོ་སོའི་ཨ་ནི་གྲལ་ལོགས་སུ་ཡོད་པ་དེ་ཚོ་ལ་གྲལ་དུ་འཁོད་བྱས་ཨ་ནི། ཚོགས་ལས་ཚོགས་པའི་སྐབས་ལ་ཨ་ནི་ཕེབས་སྔ་ཕྱིའི་ཐོག་ནས་ང་སྔོན་ལ་ཡོང་པ་ཡིན་ཁྱེད་རྗེས་ལ་ཟེར་གི་སྔ་ཕྱི་སྔ་མཇུག་གི་ད་དེ་འདྲའི་རྩོད་པ་བྱེད་པའི་ལུགས་སྲོལ་མི་འདུག་ཟེར། ཨ་ནི་ཚོགས་འཚོགས་པའི་དབུས་ལ་ཡང་དགེ་འདུན་དེ་ཚོ་སོ་སོ་རང་རང་གི་གྲུབ་མཐའ་གང་ཡིན་པ་དེའི་ཨ་ནི་ལྟ་བ་དང་གྲུབ་མཐའ་བཟུང་བྱས་སོ་སོའི་རང་གནས་ལ་ཡང་གདན་གྲལ་དུ་འཁོད། དེ་ལས་འཁོད་པ་གནང་གི་འདུག་དེ་འདྲ་ཡིན་དུས་ད་གྲུབ་མཐའ་མི་འདྲ་བ་རེ་རེ་ལ་ཨ་ནི་རང་རང་གི་ཨ་ནི་བཞུགས་གྲལ་གྱི་གྲལ་ལྟ་བ་རེ་རེ་འདུག་དེ་འདྲ་ཡིན་དུས་ད་གྲལ་ལ་བཞུགས་པའི་སྐབས་ལ་ཆ་བཞག་པ་ཡིན་ན་དུས་རྒྱུན་ང་ཚོའི་དགེ་འདུན་པ་ཚོའི་བཞུགས་དུས་ད་དགེ་བསྐོས་ཀྱི་ཚོགས་གཏམ་ནང་ལ་ཡོད་པ་ནང་བཞིན་ཟེར་རེད། ཨ་ནི་རྒྱབ་ཨ་ལོང་འགུག་པ་འདྲ་བ་མདུན་རལ་གྲི་བཅད་པ་གསུངས་པ་ནང་བཞིན་གྱི་ད་ཚོགས་ཆེན་གྱི་ཕྱི་ཨ་ནི་ཨ་ལོང་འཁྱིལ་བ་འདྲ་བ་དང་ནང་གྲལ་ཁ་བཅད་པ་ནང་བཞིན་གྱི་ཧ་ཅང་གི་ལྷུན་ཆགས་པ་མཛེས་པོ་འདི་འདྲ་འདུག་གསུངས་ཤག་ཨོ་ད་འདི་འདྲ་གི་གང་ལྟར་བཞུགས་གྲལ་ལ་བཞུགས་སྟངས་ཀྱི་ད་རྣམ་པ་དེ་ཚོའི་ཚུར་བཀོད་གནང་ཤག་དེ་ནང་བཞིན་ད་ལྟ་རྒྱལ་སྲས་འཕགས་པ་ལྷ་དང་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་སྲས་འཕགས་པ་ལྷ་དང་མུ་སྟེགས་བཏང་ཡ་གཉིས་དཔལ་ནཱ་ལེནྡྲ་ལ་རྩོད་པ་མཛད་པའི་ལོ་རྒྱུས་དེ་ད་དེ་ལ་ཡང་ད་ལྟ་དཔེ་མཚོན་རང་བཞིན་ཞིག་མིན་ཙང་། སྤྱི་ཡོངས་ཀྱི་ད་པཎྜི་ཏ་རེ་རེ་གི་རྩོད་པ་རྩོད་པའི་ལོ་རྒྱུས་ཞིབ་ཕྲ་ཞུ་ཚུལ་གང་ཡང་ཡོད་མ་རེད། ད་དེ་ནང་གི་དཔེ་མཚོན་རང་བཞིན་དེ་མུ་སྟེགས་བཏང་ཡ་དང་སློབ་དཔོན་འཕགས་པ་ལྷ་རྩོད་པ་རྩོད་པའི་སྐོར་དེ་ལོ་རྒྱུས་དེ་མདོར་བསྡུས་ཅིག་ཞུ་གི་ཡིན། འོ་འདི་ལ་ཡང་ད་ལྟ་གཤམ་ལ་ངོ་སྤྲོད་ཞུ་ཡ་གི་སློབ་དཔོན་རྣམ་པ་གཉིས་སྐུ་པར་ཅིག་བོད་ཡིག་སྐུ་པར་དང་པོ་དཀར་པོ་ནག་པོ་དེ་མུ་སྟེགས་བཏང་ཡ་གི་སྐུ་པར་བྱས། དེའི་འོག་མ་དེ་ཨ་ནི་ཁོང་དང་རྩོད་པ་རྩོད་མཁན་གྱི་ནང་པའི་པཎྜི་ཏ་གྲགས་ཅན་ཨ་ནི་འཕགས་པ་ལྷ་སྐུ་པར། འོ་དེ་གཉིས་ཡིན། ད་འདི་གཉིས་རྒྱལ་སྲས་འཕགས་པ་ལྷ་དང་མུ་སྟེགས་བཏང་ཡ་གཉིས་རྩོད་པ་རྩོད་པའི་སྐབས་དེ་དེའི་ལོ་རྒྱུས་དེ་ད་ལྟ་དཔེར་ན་དིང་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་པའི་ད་ལྟ་གསོ་བ་རིག་པའི་ཆོས་འབྱུང་རྣམ་ཐར་རྒྱ་མཚོའི་རྦ་རླབས་དྲང་སྲོང་དགྱེས་པའི་འཛུམ་ཕྲེང་གསུང་ཡ་དེའི་ནང་ལོགས་ལ་དེ་འདྲ་འཁོད་ཤག་ད་དིང་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་དེ་དུས་རབས་བྱས་པ་ཡིན་ན་ད་སྤྱི་ལོ་1672་ལོ་ལ་འཁྲུངས་པ་རེད། ཁོ་རང་གི་ད་འདས་ལོ་དེ་གསལ་པོ་ཞིག་རྙེད་ཀྱི་མི་འདུག་འོ་ད་དེའི་ཕྱག་དེབ་དེ་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་93་ལོ་ལ་ད་ལྟ་པར་སྐྲུན་གནང་བའི་ཤོག་གྲངས་653་ནང་ཚུད་འཁོད་ཤག་འོ་དེའི་ནང་ལོགས་ལ་ད་སྤྱི་ཡོངས་ཀྱི་ད་གང་ལ་ཞུ་མ་དགོས་བྱས། ཨ་ནི་སྐབས་དེ་དུས་ད་ག་རེ་ཟེར་དགོས་རེད། ཕྱི་རོལ་མུ་སྟེགས་པའི་ད་ལྟ་སྟོན་པ་སྙན་གྲགས་ཅན་མུ་སྟེགས་བཏང་ཡ་འདི་ད་རྒྱ་གར་གྱི་ཕྱོགས་ཁག་གི་ང་ཚོ་ནང་པའི་པཎྜི་ཏ་གྲགས་ཅན་མང་པོ་ཅིག་ལ་རྩོད་པ་རྩོད་ནས་ཨ་ནི་ཁོ་རང་རྒྱལ་ཁ་ཐོབ་པ་རེད། ཨ་ནི་མཐའ་མ་ད་ང་ཚོ་རྩོད་པ་རྩོད་སའི་ཟེར་ནས་མི་འདུག་ད་གདན་ས་སྙན་གྲགས་ཆེ་ཤོས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡིན་པ་ཡིན་ཙང་ཨ་ནི་རྩོད་པའི་གྲགས་པ་ཐོབ་པ། དེ་འདྲ་གི་ད་ག་ད་རྩོད་པའི་ཐོག་ནས་ད་མཆོག་ཏུ་གྱུར་པ་དང་མཚན་སྙན་གྲགས་ཐོབ་དགོས་ཀྱི་ཡོད་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་གྱི་ཡུལ་དབུས་ཀྱི་ཚལ་ལ་ཕར་ཕྱིན་ནས་ཨ་ནི་འདིར་ཡང་ཨ་ནི་མཁས་པའི་མཐུ་ཐོབ་པ་ནམ་མཁའི་སྐར་ཚོགས་ལྟ་བུ་ཡོད་རེད། ཨ་ནི་དེར་ཡང་རྩོད་པ་རྩོད་གར་ཕྱིན་པ་ཡིན་ན། ཨ་ནི་ཁྱེད་རང་གི་དེ་ག་སུ་རེད། རྩོད་པའི་ཐོག་ནས་མཚན་སྙན་གྲགས་ཐོབ་ཀྱི་རེད་ཟེར་ཏེ་ད་ཨ་མས་མཐའ་མ་ཁོ་རང་གི་ཕམ་དགོས་ཀྱི་རེད་བ། དེ་འདྲའི་ཐོག་ནས་ཨ་མས་འབོད་སྐུལ་ཟེར་ནས་མི་འདུག་ག་འདི་བྱས་པ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཡོང་། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐག་ཉེ་པོ། ད་དེ་ནཱ་ལེནྡྲའི་གྲོང་ཚོའི་གཡས་གཡོན་དུ་སླེབས་པའི་སྐབས་ལ་ཨ་ནི་རྒྱ་གར་གྱི་ད་ལྟ་བུ་མོ་ཆུའི་བུམ་པ་ཨ་ནི་མགོའི་སྒང་ལ་ཡང་བཞག་ནས་ལག་པ་གཉིས་སྐེད་པ་ལ་གཟེར་བྱས་ཨ་ནི་དེ་འདྲ་ཕྱིན་པ་ཞིག་དང་འཕྲད་པ་རེད། ད་ལྟའི་ལོ་རྒྱུས་ལ་འཁོད་པ་ནང་བཞིན་བྱས་མཆོག་གླིང་བུ་མོའི་རྣམ་པ་མཚོན་པའི་རི་མོ་ཅིག་བཏང་ཡོད། འདི་དགེ་འདུན་ཆོས་འཕེལ་ལགས་བྲིས་པའི་རྒྱ་གར་གྱི་མཆོག་གླིང་བུ་མོའི་རི་མོ་རེད། འོ་འདི་འདྲའི་ཡིན་དུས་ད་མཆོག་གླིང་བུ་མོ་འདི་འདྲ་ཅིག་ལམ་ཁར་ཐུག་པ་བྱས་པ་རེད་ཟེར། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ག་པར་ཡོད་རེད་ཟེར་ཅིག་སྐད་ཆ་དྲིས་པའི་སྐབས་ལ་བུ་མོ་དེ་ཨ་ནི་བློན་པོ་དེ་ཡུལ་མཐའ་འཁོབ་ནས་ཡོང་མཁན་ཅིག་གིས་དེ་འདྲས་ཀྱི་གང་ལྟར་ཚིག་གི་བརྗོད་པས་ཕོངས་པ། ཨ་ནི་ཁྱེད་རང་ག་རེ་ཟེར་གྱི་ཡོད་ཟེར། དཔལ་ནཱ་ལེནྡྲའི་གཙུག་ལག་ཁང་མཁས་པ་ཡིན་པ་མ་ཟད་ནཱ་ལེནྡྲའི་གཡས་གཡོན་ལ་ཡོད་པའི་ཆུ་ལེན་མཁན་བུ་མོ་དང་སྤུ་གུ་ཡན་ཆད་ནས་ཧ་ཅང་གི་ཨ་ནི་ལེགས་སྦྱར་གྱི་ལྷ་ཡི་སྐད་ལ་སོགས་པ་དེ་འདྲའི་མཁས་པ་ཡོད་པས། འོ་དེ་འདྲའི་ལོ་རྒྱུས་གསུང་སྲོལ་འདི་རེད། དེ་འདྲ་ཡིན་དུས་ད་མཁས་པ་བྱེ་བ་གཅིག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་བཞུགས་སའི་བསྟི་གནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཟེར་ལབ་ཀྱི་འདུག་འོ་དེ་འདྲའི་ཐོག་ནས་གང་ལྟར་ཁ་བསྡུ་བཏང་བའི་ལོ་རྒྱུས་དེ་འདྲ་ཡོང་གི་འདུག་ཡིན་པ་ཡིན་ནའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་གན་དྷོ་ལ་གན་དྷོ་ལ་ལབ་དུས་ལྷ་ཁང་དང་ང་ཚོ་མཆོད་རྟེན་ལ་སོགས་པ་དེ་འདྲས་ཀྱི་ཆེན་པོ་བདུན་ཡོད་པ། ལྷ་ཁང་གཞན་དག་14་ཡོད་པ། ཨ་ནི་པཎྜི་ཏ་1500་ཡོད་པ། འོ་དེ་ལ་ཡང་ཨ་ནི་མཐའ་མ་སླེབས་པ་རེད། ཨ་ནི་དགེ་འདུན་པ་རྣམས་ལ་ཨ་ནི་ང་མུ་སྟེགས་ཀྱི་ད་ལྟ་ཐུབ་དཀའ་ནག་པོ་ཟེར་ཏེ། ད་མུ་སྟེགས་ཐུབ་དཀའ་ནག་པོ་ཟེར་གི་མུ་སྟེགས་བཏང་ཡ་ཟེར་ཡོད་རེད་པ། སྔས་མ་ཨ་ནི་རྒྱ་གར་གྱི་ནང་ལོགས་ནས་རྒྱ་གར་ནུབ་ཕྱོགས་ཀྱི་ནང་པའི་པཎྜི་ཏ་དེ་ཚོ་ལ་ཡང་ཨ་ནི་རྩོད་པ་རྩོད་བྱས་ཕམ་པར་བྱས་པ་ཡིན་ཟེར། ནང་པ་དེ་གས་ཨ་ནི་དགེ་ཆོས་གོང་འོག་ལྟ་མའི་ཨ་ནི་ སྟག་ཕྱུང་ནས་ཨ་ནི་ཕྱི་པའི་སྟག་རལ་པ་དང་དེ་ནང་བཞིན་གྱི་རི་དྭགས་པགས་པ་དང་དབྱུག་པ་ལ་སོགས་པ་རིལ་བ་སྤྱི་བླུགས་ལ་སོགས་པ་ཐལ་བའི་པད་ཀོ་ལས་བྱུང་བའི་གི་ཐལ་བའི་ཚོན་ལ་སོགས་པ་དེ་འདྲ་གི་ཚུར་ད་བསྒྱུར་ཡིན་པ་ཡིན་ན་ཨ་ནི་ང་ཡི་ཁོ་ད་ཁོ་རང་གི་འཁོར་ལ་ཚུར་བསྒྱུར་དེ་གས་ད་ལྟ་མཉམ་དུ་ཁྲིད་དེ་རོ་དེ་གས་ཡིན། ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ཁྱེད་རང་ཚོ་ང་ལ་ཡང་རྩོད་པ་རྩོད་ནུས་པ་ཡིན་ན་ཨ་ནི་ག་ཚོད་ག་རྩོད་པ་རྩོད་དགོས་རེད། གལ་སྲིད་ང་རྩོད་པ་ལས་ཕམ་པ་ཡིན་ན་ཨ་ནི་ང་དང་ངའི་འཁོར་དང་བཅས་པ་དེ་གས་ཨ་ནི་ཆུ་མོ་གངྒཱ་ལ་ཡང་མཆོངས་བྱས་རང་ཤི་རྒྱག་གི་ཡིན། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་ཁྱེད་རང་ཚོ་ད་རྩོད་པ་རྩོད་ནས་ཕམ་པ་ཡིན་ན་ཨ་ནི་ཁྱེད་རང་ཚོས་མུ་སྟེགས་པའི་ཆོས་ལུགས་ལ་ཚུར་བསྒྱུར་དགོས་རེད་ཟེར། འོ་དེ་འདྲ་གི་མུ་སྟེགས་དང་ཐོག་མ་དེ་བཤད་པ་རེད། འོ་ད་དེ་འདྲ་གི་དོན་དག་གི་ཡི་གེ་དོན་དུ་ད་སྡེབ་ལེགས་པོའི་ཚིག་གི་ལ་སོགས་པ་དེ་འདྲས་བརྒྱུད་ཅིང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་ཕྱོགས་བཞིའི་སྒོ་དོན་དུ་ལ་ཡང་སྦྱར་ནས་ད་རྩོད་པ་རྩོད་ཡག་གི་མ་གསལ་བསྒྲགས་འདྲ་པོ་བྱས་ནས་འོ་དེ་འདྲས་བྱས་པ་རེད། དེ་ཡིན་དུས་སྐབས་དེ་དུས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་དོན་དུ་ཚང་མ་ལོག་གི་ཨ་ནི་ངས་ཐུབ་ས་མ་རེད། ངས་ནུས་ས་མ་རེད་ཟེར། ད་ཁ་ད་སྐབས་དེ་དུས་ཀྱི་ཨ་ནི་དཔལ་ནཱ་གཙུག་ལག་ཁང་གི་དགེ་འདུན་པའི་དོན་ཚོས་ད་མུ་སྟེགས་བཏང་ཡ་ལ་ཡང་རྩོད་པ་རྩོད་ཐུབ་ཀྱི་མེད་པ་འགྲན་ཟླ་བྱེད་ཐུབ་ཀྱི་མེད་པ་དེ་ཤེས་པ་རེད། དེ་ནས་ཤེས་ཡིན་དུས་ཨ་ནི་ག་སུ་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོ་གན་དྷི་བརྡུངས་བྱས་གསང་བའི་ཐོག་ནས་ཚུར་རུབ་རུབ་བཟོས་ནས་ཨ་ནི་གྲོས་བསྡུར་བྱས་པ་རེད། ཨ་ནི་སྤྱི་ཡོངས་ཀྱི་ང་ཚོ་བཅོམ་ལྡན་འདས་ཀྱི་མདོ་སྡེ་དྲི་མ་མེད་པ་ནས་ཨ་ནི་ལུང་བསྟན་པའི་ད་ལྟ་མུ་སྟེགས་བཏང་ཡག་ཟེར་དེ་ད་ལྟ་ང་ཚོ་ཚུར་རྩོད་པ་རྩོད་མ་ཡོང་མཁན་འདི་རེད། འདི་སྤྱི་ཡོངས་ཀྱི་ལུས་ལུས་དང་ང་ཚོ་རྫུས་སྐྱེས་ཡིན་པ་ཅིག་གིས་མ་གཏོགས་ང་ཚོ་མངལ་སྐྱེས་ཅིག་གིས་ཨ་ནི་བཏུལ་ཐུབ་ཀྱི་ཡོད་མ། དེ་འདྲ་ཡིན་དུས་ད་རྫུས་སྐྱེས་འཕགས་པ་ལ་མ་གཏོགས་ཨ་ནི་སློབ་དཔོན་པཎྜི་ཏ་གཞན་དག་སུ་ཅིག་ཡིན་པ་ཡིན་ནའི་ག་ད་མུ་སྟེགས་བཏང་ཡག་དེ་བཏུལ་ཐུབ་ཀྱི་མ་རེད། དེ་ཡིན་དུས་ད་སློབ་དཔོན་འཕགས་པ་ལྷ་དེ་རྒྱ་གར་ལྷོ་ཕྱོགས་དཔལ་གྱི་རི་ལ་མགོན་པོ་ཀླུ་སྒྲུབ་དྲུང་ལ་བཞུགས་ཡོད་རེད། འོ་ད་ཁོ་རང་ད་ལྟ་མུ་སྟེགས་བཏང་ཡག་དེ་ཨ་ནི་ཚར་བཅད་ལ་གདན་དྲངས་དགོས་རེད། འོ་དེ་འདྲའི་ཨ་ནི་གང་བཀའ་བསྡུར་གནང་དེ་འདྲ་བྱུང་བ་རེད། ཁ་ཤས་ཀྱི་རྨི་ལམ་ནང་ལོགས་ལ། ཡང་ཁ་ཤས་ཀྱིས་གསུངས་སྟངས་བྱས་པ་ཡིན་ན། ནཱ་ལེནྡྲའི་དགེ་འདུན་ཁ་ཤས་ཀྱིས་ཨ་ནི་རྨི་ལམ་ནང་ལོགས་ལ་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་དང་ཨ་ནི་དེའི་སློབ་མ་ད་ལྟ་པདྨ་ལས་རྫུས་ནས་གྲུབ་པ་སློབ་དཔོན་འཕགས་པ་ལྷ་གཉིས་ཨ་ནི་དབུས་ཀྱི་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་ཚོས་ཨ་ནི་གདན་དྲངས་པ་དེ་ག་ཚོད་གདན་དྲངས་ཡ་དང་ཨ་ནི་འོ་དེ་འདྲའི་གི་ཡང་རྟགས་དང་མཚན་མ་ཟེར་ནས་རྨི་ལམ་བཏང་ཡ་ཨ་ནི་དེས་མུ་སྟེགས་བཏང་ཡ་ཡིན་པ་ཤེས། དེ་འདྲའི་གདན་དྲངས་པའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་དུས་ད་གདན་དྲངས་པའི་སྐབས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་སྒོ་ཆེན་དེ་ཚོ་ལ་ཨ་ནི་རྩོད་པ་རྩོད་ཡག་གི་ཡི་གེ་སྦྱར་ཡོད་རེད། ལྷག་པར་དུ་མུ་སྟེགས་བཏང་ཡག་གི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ནང་ལ་ཡོད་པ་དེ་གྱད་ཕྱི་ལ་མར་མ་བཏང་བ་བྱས་ཕྱི་ལོགས་ལ་ཡོད་པའི་ད་པཎྜི་ཏ་དང་དེ་ཚོ་ནང་ལོགས་ལ་ཡང་འགྲོ་རུ་མ་བཅུག་པ་བྱས་སྒོའི་འཁྲིས་ལ་ཡང་ཉལ་ནས་འོ་ད་འགྲུལ་པའི་འགྲུལ་ལམ་བཅད་པ་དེ་འདྲའི་ལོ་རྒྱུས་ཡོད་རེད། ཨ་ནི་དགེ་འདུན་པ་དེ་ཚོས་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་ང་ཚོ་ཕྱི་ལོགས་ནས་ཅིག་མེ་ཤིང་དང་ཆུ་ལེན་ཡ་ལ་སོགས་པ་དེ་ཚོ་ལ་ཨ་ནི་བཀག་འགོག་བྱས་པའི་ལོ་རྒྱུས་དེ་འདྲ་ཡོང་གི་འདུག་བ། ད་དགེ་འདུན་དེ་ཚོ་སྤྱི་ཡོངས་ཀྱི་རྒྱ་གར་ལྷོ་ཕྱོགས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་འཕགས་པ་ལྷ་འོ་གདན་འདྲེན་པ་ལ་ད་ང་ཚོ་སྤྱི་ཡོངས་དེ་འདྲའི་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན་ཨ་ནི་རྩོད་པའི་དུས་ཚོད་བཟོས་ཚར་རེད། དེ་འདྲའི་གི་དུས་ཚོད་ནང་ལ་སླེབས་ཀྱི་ཡོད་མ་རེད། ད་ཕྱོགས་གཅིག་ནས་དེ་གདན་དྲངས་མ་ཐུབ་པ་ཡིན་ན་བསྟན་པའི་འགག་རྩ་ལ་ཡང་ཐུག་གི་ཡོད་རེད། ད་ནང་པ་སངས་རྒྱས་པའི་བསྟན་པ་ཁོ་སྤྱི་ཡོངས་ནས་ང་ཚོ་ཕམ་ཡག་གི་གནས་ལ་ཐུག་གི་ཡོད་པ་ཡིན་ཙང་བསྟན་པ་རྒྱན་ལ་གཙོ་ནས་གཙོ་བོ་ཐུག་གི་ཡོད་པ་ཡིན་ཙང་འོ་དེ་འདྲའི་ཧ་ཅང་གི་ད་གལ་ཆེན་པོའི་གནས་ཚུལ་ཅིག་ཐུག་པ་ཡིན། འོ་པཎྜི་ཏ་1500ཨ་ནི་གཙུག་གི་ནོར་བུ་ད་ལྟ་བི་ཤྭ་མ་ཧཱ་བི་ར་ད་དེ་ལ་སོགས་པའི་ད་རྒྱལ་བའི་བསྟན་པ་ལ་སྐབས་དེ་དུས་ཀྱི་ད་ག་ཟེར་ཧ་ཅང་གི་ཨ་ནི་ད་བྱས་རྗེས་ཆེན་པོ་དང་དེ་འདྲ་ཡོད་པ་ཡིན་ཙང་ད་ཁོ་རང་ཚོ་དམིགས་བསལ་གྱི་ག་ཟེར་ད་ཐུགས་ཁྲལ་གྱི་ཐོག་ནས་སྤྱན་ཆབ་གཟིགས་པའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་འདྲ་སྤྱན་ཆབ་གཟིགས་ཀྱི་གཟིགས་ཀྱི་ཨ་ནི་ཀྱེ་མ་བསྟན་པའི་ཤིང་རྟ་ནི། མུ་སྟེགས་རྒོལ་བའི་འདམ་དུ་ཕྱིན། འདི་ན་ནུས་བྲལ་སྟོབས་ཟད་གྱུར། ཁྱེད་ཅག་ཁུར་ཡིན་ཕྲག་པར་ལོངས་ཟེར་གྱི་ད་ག་ད་ཚིག་འདི་མ་འདྲ་མང་པོ་འདུག་འདི་མ་གཞི་སློབ་དཔོན་འཕགས་པ་ལྷའི་རྣམ་ཐར་སྐབས་ལ་ཞུ་ཆོག་གི་རེད་པ། འོ་དེ་འདྲ་གི་ཡི་གེ་བྲིས་ནས་ཨ་ནི་གཏུམ་མོའི་སྒང་ལ་ཡང་བཞག་བྱས་ཨ་ནི་ད་ལྟ་ཁ་སང་ང་ཚོ་ངོ་སྤྲོད་ཞུས་ནང་བཞིན་ནཱ་ལེནྡྲའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་བསྟན་སྲུང་ནི་མགོན་པོ་ནག་པོ་ཆེན་པོ་རེད་པ། ནག་པོ་ཆེན་པོའི་སྐུ་བརྙན་གྱི་མདུན་ལ་ཡང་དོན་དུ་གཏོར་མ་ཕུལ་ནས་ཨ་ནི་འཕྲིན་བཅོལ་བཏང་བའི་ལོ་རྒྱུས་རེད། དེ་ནས་འཕྲིན་བཅོལ་བཏང་བའི་རྗེས་ལ་ཡང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ལྟ་བསྟན་སྲུང་ཨ་ནི་མགོན་པོ་བྱ་རོག་གདོང་ཅན་གྱི་ཐུགས་ཀ་ནས་ཨ་ནི་བྱ་རོག་ཅིག་ཐོན་བྱས་དེའི་ཡི་གེ་འདི་ཁྱེར་ནས་ཨ་ནི་མཆོད་རྟེན་ཁྱེར་ནས་ལྷོ་ཕྱོགས་དཔལ་གྱི་རི་ལ་མར་ཕྱིན། ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་ལ་ཡང་ད་འཕྲིན་ཡིག་འབྱོར་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བས་ཨ་ནི་མུ་སྟེགས་བཏང་ཡག་གི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བསྟན་པ་ཉམས་པར་བྱེད་ཡག་གི་ད་ཉེན་ཁ་ཡོད་པ་འོ་ད་འདི་གནས་ཚུལ་འདི་མཁྱེན། ཨ་ནི་འདི་ཟློག་ཡག་གི་ཆེད་དུ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡར་ཕེབས་ཡག་གི་གྲ་སྒྲིག་གནང་པའི་སྐབས་ལ་ཨ་ནི་སློབ་དཔོན་འཕགས་པ་ལྷས་ཨ་ནི་སློབ་དཔོན་ཕེབས་དགོས་མ་རེད། ཨ་ནི་ངས་བཏུལ་ཐུབ་ཀྱི་རེད། ངས་ཕྱིན་ཆོག་ཟེར། དེ་ནས་གསུངས་པའི་ལོ་རྒྱུས་ཡོད་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་སློབ་དཔོན་ཨཱརྱ་དེ་བས་མུ་སྟེགས་བཏང་བཏུལ་ཐུབ་དང་མ་ཐུབ་ཀྱི་ཨ་ནི་ཚོད་ལྟ་བྱེད་ཡག་གི་ཆེད་དུ་ཨ་ནི་ མགོན་པོ་ཀླུ་སྒྲུབ་ཀྱིས་མུ་སྟེགས་རྟ་དབྱངས་ཀྱིས་ད་མུ་སྟེགས་པའི་གྲུབ་མཐའ་གསུངས། ཨ་ནི་སློབ་དཔོན་འཕགས་པ་ལྷས་ནང་པའི་ད་ག་ཟེར་རེད་དེ་གྲུབ་མཐའ་གསུངས་རྗེས་ཨ་ནི་རྩོད་པ་རྩོད་ནས་སྐབས་དེ་དུས་སློབ་དཔོན་ཨཱརྱ་དེ་བ་རྩོད་པ་ལས་རྒྱལ་བའི་ལོ་རྒྱུས་ཡོད་རེད། འོ་དེ་འདྲའི་བྱས་ནས་ད་ག་ད་འགའ་ཤས་ཀྱིས་ཀླུ་སྒྲུབ་རྒྱལ་བ་རེད་ཟེར་གྱི་ཡོད་རེད། འགའ་ཤས་ཀྱིས་ཨཱརྱ་དེ་བ་རྒྱལ་བ་རེད་ཟེར་གྱི་ཡོད་རེད། གང་ལྟར་གསུང་སྲོལ་གཞན་དག་ཅིག་ལ་ཡང་སློབ་དཔོན་ཨཱརྱ་དེ་བས་ཨ་ནི་གླང་གོག་གིས་མགོན་པོ་ཀླུ་སྒྲུབ་ལ་ཡང་ཁུ་སུམ་བསྐུལ་ནས་ཨ་ནི་དེའི་རྣམ་སྨིན་ཟེར་ནས་མི་འདུག་ལས་འབྲས་ཀྱི་དབང་གིས་ཨ་ནི་སློབ་དཔོན་ཨཱརྱ་དེ་བ་དེ་སྤྱན་གཅིག་ཆགས་ཡ་དེ་དེ་ལས་འབྲེལ་བ་ཡོད་པའི་ལོ་རྒྱུས་དེ་གསུང་གི་ཡོད། ད་དེ་ཚོའི་སྐོར་དེ་ཞིབ་ཕྲ་སློབ་དཔོན་ཨཱརྱ་དེ་བའི་རྣམ་ཐར་ནང་ལ་ཐོན་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད། སློབ་དཔོན་སྤྱི་ཡོངས་ཀྱི་ད་སློབ་དཔོན་ཀླུ་སྒྲུབ་མུ་སྟེགས་པའི་ད་ལྟ་གྲུབ་མཐའ་བཟུང་ནས་ད་དམ་བཅའ་བསྡད་པ་ཡིན་ཙང་ཧ་ཅང་གི་ཕྱི་རོལ་པའི་གྲུབ་མཐའ་ལ་མཁས་པ་རེད། དེ་འདྲའི་མཁས་པ་ཡིན་པ་ཡིན་ཙང་དེ་འདྲའི་མགོན་པོ་ད་ལྟ་ཀླུ་སྒྲུབ་ལ་ཡང་རྟགས་གསལ་བཏང་མཁན་དེ་སློབ་དཔོན་ཨཱརྱ་དེ་བ་རེད། ཨཱརྱ་དེ་བས་རྟགས་གསལ་བའི་སྐབས་ལ་བྱས་ཙང་དེ་འདྲའི་ད་ངའི་བླ་མ་དེ་ཕལ་ཆེར་ཕྱི་རོལ་མུ་སྟེགས་པ་རེད་བསམ་ས་དེ་འདྲའི་གི་དད་པ་ལོག་པའི་གནས་ཚུལ་དེ་འདྲའི་བྱུང་བའི་ལོ་རྒྱུས་བཤད་ཡ་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་སློབ་དཔོན་ཨཱརྱ་དེ་བས་ཨ་ནི་གླང་གོག་གིས་མགོན་པོ་ཀླུ་སྒྲུབ་ལ་ཡང་ཁུ་སུམ་བསྐུལ་ནས་འོ་དེའི་རྣམ་སྨིན་གྱིས་ཨ་ནི་དེ་ག་ཟེར་རེད། སྤྱན་སྦྱིན་པ་བཏང་དགོས་ཡ་དང་སྤྱན་གཅིག་ཆགས་ཡ་ཐ་མ་འགྱོད་པ་སྐྱེས་ནས་ཨ་ནི་དེའི་འགྱོད་པ་ལ་ཡང་འགྱོད་བཤགས་ཕུལ་བའི་སྐབས་ལ་ཆ་བཞག་པ་ཡིན་ནའི། འོ་དེ་འདྲ་གི་ད་གང་ལྟར་རྣམ་སྨིན་གྱི་འབྲས་བུ་ཅིག་མྱོང་དགོས་ཀྱི་རེད་ཟེར་ནས་གསུངས་པའི་ལོ་རྒྱུས་ཡོད་རེད། དེ་འདྲ་གི་ད་རྣམ་སྨིན་གྱི་འབྲས་བུ་དེ་ལམ་ལ་ཡང་ཨ་ནི་ཅིག་ག་ཟེར་རེད། སྤྱན་སྦྱིན་པ་བཏང་ག་ཡོང་བ་ཡིན་ན་དེ་ལ་ཡང་སྦྱིན་པ་བཏང་དགོས་ཡ་ལ་སོགས་པ་དེ་འདྲ་གི་བཀའ་གནང་པའི་ལོ་རྒྱུས་ཡོད་རེད། འོ་འདུག་ག་གང་ལྟར་དེ་འདྲ་གི་འོ་དེ་འདྲ་བྱས་ད་གང་ལྟར་ལྷོ་ཕྱོགས་དཔལ་གྱི་རི་ནས་ཨ་ནི་སློབ་དཔོན་འཕགས་པ་ལྷ་ད་ལྟ་ནཱ་ལེནྡྲ་ཡང་མུ་སྟེགས་རྟ་དབྱངས་ཕུལ་ད་བཏུལ་ག་ཕེབས་པའི་སྐབས་ལ་ཨ་ནི་སློབ་དཔོན་ཨཱརྱ་དེ་བའི་ཐུགས་ལ་ཡང་ད་མུ་སྟེགས་རྟ་དབྱངས་དེ་བཏུལ་ཐུབ་ཀྱི་ཡོད་ན་མེད་ན་དེ་འདྲ་གི་དགོངས་པ་འཁོར་བའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཁྱེད་རང་དེ་འདྲ་གི་ཡིད་གཉིས་ཐེ་ཚོམ་བྱེད་དགོས་མ་རེད། ཨ་ནི་སྔས་མ་བདག་ཅག་གི་སྟོན་པ་འོད་མའི་ཚལ་ལ་ཨ་ནི་དེ་ལྟར་འཁོར་དབུས་ལ་ཆོས་གསུངས་ནས་བཞུགས་པའི་སྐབས་ལ་ཨ་ནི་བར་སྣང་ནས་སྐབས་དེ་དུས་བྱ་རོག་ཅིག་ཡོང་བྱས་ཨ་ནི་སྟོན་པའི་དབུ་ལ་ཡང་བྱ་རོག་དེ་ཨ་ནི་བྱ་སྐྱག་བཏང་ནས་དེ་འདྲ་ལོ་རྒྱུས་ཡོད་རེད། ཡིན་པ་ཡིན་ནའི་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ལ་ཡང་དམིགས་བསལ་གྱི་གནོད་རོགས་མཁན་མ་བརྒྱབ་བྱས་ད་འཁོར་དེ་ཚོ་རྦད་དེ་ཧ་ཅང་གི་ཐེ་ཚོམ་སྐྱེས་ནས་ཟེར་མི་འདུག་ཡ་མཚན་རབ་བྱས་བྱས་ཨ་ནི་སྟོན་པ་ལ་ཡང་དེའི་སྐོར་བཀའ་འདྲི་ཞུས་པ་རེད། དེ་ཡིན་དུས་ད་སྟོན་པས་དེ་འདྲ་ག་རེ་ཟེར་མ་ག་ད་འཁོར་དེ་ཚོ་ཡང་སྟོན་པ་ལ་ཡང་ཞུས་པའི་སྐབས་ལ་ཨ་ནི་སྟོན་པས་ད་བྱ་རོག་དེ་མ་འོངས་པ་ལ་ཡང་ཨ་ནི་མུ་སྟེགས་ཐུབ་དཀའ་ནག་པོ་ཟེར་ཡ་དེ་ལ་དེ་སྐྱེ་བ་བླང་གི་རེད། དེས་ཨ་ནི་ངའི་བསྟན་པ་ལ་ཡང་ཨ་ནི་གནོད་པ་ཆེན་པོ་བྱེད་ཀྱི་རེད། གནོད་པ་ཆེན་པོ་བྱེད་པའི་སྐབས་ལ་ཨ་ནི་མངལ་སྐྱེས་ག་རེ་ཟེར་དགོས་རེད་ད། སུ་གཅིག་གིས་ཨ་ནི་བཏུལ་ཐུབ་ཀྱི་ང་ཚོ་ནུས་པ་གང་ཡོད་མ་རེད། དེ་འདྲ་ཡིན་དུས་དེའི་ནང་ལོགས་ནས་ད་ག་རེ་ཟེར་ང་ཚོ་རྫུས་སྐྱེས་ཅིག་འོ་དེ་འདྲ་གི་ད་ག་མངལ་སྐྱེས་སུ་གཅིག་གིས་བཏུལ་ཐུབ་ཀྱི་ད་ནུས་པ་ཡོད་མ་རེད་གསུངས་པའི་སྐབས་ལ་ཨ་ནི་སྐབས་དེ་དུས་དེའི་ནང་ལོགས་ནས་འཁོར་ལེ་ཚེ་ཞིག་ལག་ན་མེ་ཏོག་ཅན་ཟེར་གྱི་བྱིས་པ་ཆུང་ཆུང་ཞིག་རེད། འོ་དེས་ད་ཨ་ནི་སྐབས་དེ་དུས་བདག་དེའི་ཚེ་དེའི་དུས་ལ་ཡང་ཨ་ནི་རྫུས་སྐྱེས་ལ་སྐྱེས་ནས་ཨ་ནི་མུ་སྟེགས་རྟ་དབྱངས་དེ་ཨ་ནི་ག་ཟེར་རེད། ཡང་དག་པར་བཏུལ་ཡ་དང་ཨ་ནི་ནང་པའི་བསྟན་པ་དེ་ཡང་ཨ་ནི་བཅུག་ཐུབ་པ་ཤོག་ཟེར་སྨོན་ལམ་བཏབ་པ་རེད་ཟེར། ཨ་ནི་སྟོན་པས་ཡང་དེ་ནང་བཞིན་དེ་ལ་ཡང་མཐུན་འགྱུར་གནང་ཡ་གི་གང་ཟག་དེ་ཨ་ནི་མུ་སྟེགས་རྟ་དབྱངས་རེད། དེ་ཡིན་དུས་ད་ཁ་གཏད་དེ་མུ་སྟེགས་རྟ་དབྱངས་རེད། དེ་ཨ་ནི་བཏུལ་ཐུབ་ཡ་གི་སྨོན་ལམ་རྒྱབ་མཁན་ད་ལྟ་ལེ་ཚེ་པའི་ལག་ན་མེ་ཏོག་ཅན་ཟེར་ཁྱེའུ་ཨ་ནི་མུ་སྟེགས་རྟ་དབྱངས་བཏུལ་ཡ་གི་སྨོན་ལམ་རྒྱབ་མཁན་གྱི་བྱིས་པ་དེ་ཁྱེད་རང་རེད། དེ་ཡིན་དུས་ཁྱེད་རང་ལ་དམིགས་བསལ་གྱི་ཨ་ནི་སྨོན་ལམ་གྱི་དབང་གིས་འོ་དེ་འདྲའི་གི་ད་མཐུ་དང་ནུས་པ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་བཏུལ་ཐུབ་ཀྱི་རེད་ཟེར་མ་ལམ་སྟོན་རབ་གནང་ཡ་དེ་འོ་དེ་འདྲའི་ལོ་རྒྱུས་གསུངས་སུ་འདུག་ག་མཐའ་མ་ད་ལྟ་བྱ་རོག་དེ་ཨ་ནི་དད་པ་སྐྱེས་བྱས་འོ་བཏུལ་ནས་ནང་པའི་བསྟན་པ་ལ་ཡང་ཨ་ནི་ག་ཟེར་རེད། འཇུག་ཐུབ་པ་ཡོང་གི་རེད། དེ་འདྲ་ཡིན་དུས་ཁྱེད་རང་ཨ་ནི་ནང་མུ་སྟེགས་རྟ་དབྱངས་བཏུལ་ག་རྒྱུགས་ཟེར་བྱས་འོ་དེ་འདྲའི་གི་གསུངས་པ་ལོ་རྒྱུས་རེད། དེ་འདྲའི་གི་ད་ལྷོ་ཕྱོགས་དཔལ་གྱི་རི་ནས་ཡར་ཡོང་པ་ང་ཚོ་གོམ་པ་བརྒྱབ་པ་ཡིན་ན་ཁོ་དུས་ཚོད་ཀྱི་སླེབས་ཡ་ཅིག་མ་རེད་པ། ཉིན་མཚན་མང་པོ་འགྲོ་དགོས་རེད། དེང་སང་འཕྲུལ་འཁོར་གྱི་ཕྱིན་པ་ཡིན་ནའི། འོ་དེ་འདྲ་ཡིན་དུས་ཨ་ནི་རྫུ་འཕྲུལ་གྱིས་བྱོན་ནས་ཨ་ནི་ལམ་ལ་ཡང་ཨ་ནི་ས་ཡི་ལྷ་མོ་ད་ལྟ་བྲམ་ཟེ་ལ་བརྫུས་བྱས་ཨ་ནི་སྤྱན་ཡ་གཅིག་རློམ་པ་ནང་བཞིན་བྱས་དེ་ལ་ཡང་ཨ་ནི་སྤྱན་སྦྱིན་པ་བཏང་གནང་བ་ཡིན་ཙང་འདི་ནས་བྱས་པ་ཅིག་གིས་ང་ཚོ་ཨཱརྱ་དེ་བ་སྤྱན་གཅིག་པ་གསུང་སྲོལ་ནང་བཞིན་འོ་དེ་བྱུང་བ་རེད། དེ་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་གི་ཐག་ཉེ་པོ་ནཱ་ལེནྡྲའི་གཙུག་ལག་ཁང་གི་ཆུ་ལེན་སའི་འཁྲིས་ལ་སླེབས་པའི་སྐབས་ལ་ཨ་ནི་ཆུ་ལེན་མཁན་ལ་ཨ་ནི་ང་སླེབས་ཡོད་ཟེར་ལན་སྤྲད་ཟེར་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཆུ་ལེན་མཁན་དེ་ཚོས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཚོ་དེ་ལ་ཡང་ལན་བསྐྱལ་ནས་ལན་བསྐྱལ་བའི་སྐབས་ལ་ཨ་ནི་ཡིད་མ་ཆེས་པ་བྱས། འོ་དེ་འདྲ་གི་ད་ཐེ་ཚོམ་ངང་ལ་ལུས་པ་དེ་འདྲའི་གསུང་སྲོལ་ཡོད་རེད། ཡིད་མ་ཆེས་པའི་སྐབས་ལ་ཨ་ནི་དེ་འདྲའི་སོ་དཔེར་ན་དེས་འཕྲིན་བསྐྱལ་བས་ཡིད་མ་ཆེས། ཆུ་ལུག་མིག་གང་མེ་ལོང་གི་ནང་དུ་བླུགས་ནས་བསྐུར་བས་དེས་ཁྲུས་བྱས། ཆུ་སྔར་བཞིན་མ་ཁོལ་བར་བཏང་བས་ངོ་ཤེས་ཏེ་དེ་ན་ཆུ་ལེན་གྱི་ཆ་ལུགས་བྱོས་ལ་བྱོན་ཅིག་ཞུ་བ་བཞིན་ནང་དུ་བྱོན། དེ་ཡིན་དུས་ད་དཔེར་ན་སློབ་དཔོན་འཕགས་པ་ལྷ་ཕེབས་པ་ད་ཡིད་ཆེས་ནས་ ངོས་འཛིན་རུ་ཐུབ་པ་རེད། དེ་ཡིན་ནའི་ད་མུ་ཏིག་བཏང་ཡག་གི་མགོ་ལ་ཉལ་བྱས་ནང་ལོགས་ལ་ཡང་བཏང་གི་ཡོད་མ་རེད། བཏང་གི་མེད་དུས་ད་ཐབས་ཤེས་ག་འདྲ་བྱས་ནས་དཔལ་ནཱ་ལེནྡྲ་གཙུག་ལག་ཁང་ནང་ལོགས་ལ་ཡང་ཕེབས་ཐུབ་པ་བྱེད་དགོས་རེད། འོ་དེ་ཐབས་ཤེས་བཏང་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི། སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ནང་ལ་ཡང་ཆུ་ལེན་མཁན་དང་ད་ཤིང་ལེན་མཁན་ལ་སོགས་པ་དེ་འདྲས་ཀྱི་ལས་ཀ་བྱེད་མཁན་ཡོད་པ་ཡིན་ཙང་ཨ་ནི་ཆུ་ལེན་གྱི་ལུགས་ལ་ཆུ་ལེན་མཁན་གྱིས་ད་དུག་ལོག་གོན་ཨ་ནི་སློབ་དཔོན་རང་གིས་ད་ཆོས་གོས་དང་དེ་གས་ཨ་ནི། སྔོན་མ་ལོ་རྒྱུས་གཞན་དག་ཅིག་ནང་ཆ་བཞག་པ་ཡིན་ན་ཨ་ནི་ཤིང་ལེན་མཁན་ཟེར་ལབ་ཡོད་རེད། ད་ཤིང་གི་དཀྱིལ་ལ་ཡང་ཨ་ནི་ཆོས་གོས་དང་དེ་ཚོ་སྦས་བྱས་ཨ་ནི་ཤིང་འཁྱེར་ནས་ཡང་ནཱ་ལེནྡྲ་གཙུག་ལག་ཁང་གི་ནང་ལོགས་ལ་ཡང་ཕེབས་པའི་ལོ་རྒྱུས་ཡོད་རེད། འདི་ལ་ཡིན་པས་ན་ཆུ་ལེན་མཁན་གྱི་ལུགས་སྲོལ་བྱས་ནས་ཡར་ཕེབས་པ་རེད། འོ་དེ་འདི་ཆུ་ལེན་དུ་བསྐོས་པ་ཕྱི་ནང་དུ་འགྲོ་བ་ན་མུ་ཏིག་གི་སྒོ་སྲུང་བ་ཕྱག་བྱ་དགོས་པས་སློབ་དཔོན་གྱིས་མུ་ཏིག་དེའི་སྒོ་རྡོག་པས་བརྫིས་ཀྱང་། ད་སྤྱི་ཡོངས་བྱས་ཙང་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཆུ་ལེན་མཁན་དང་ཤིང་ལེན་མཁན་ལ་སོགས་པ་ད་དུང་མུ་ཏིག་བཏང་ཡག་གི་ཨ་ནི་འདི་བྱེད་ཡག་གི་ད་ག་ད་མུ་ཏིག་བཏང་ཡག་ལ་ཕྱག་འཚལ་ནས། འོ་དེ་འདྲས་བྱས་ནས་ཡར་ནང་ལ་འཛུལ་དགོས་ཟེར་བ། དེ་ནི་སློབ་དཔོན་ཨཱརྱ་དེ་བ་ཕེབས་པའི་སྐབས་ལ་སློབ་དཔོན་ཨཱརྱ་དེ་བས་ཨ་ནི་མུ་ཏིག་བཏང་ཡག་གི་མགོ་ལ་ཡང་རྡོག་རྫིས་བཏང་ནས་ཕྱག་འཚལ་རྒྱུ་བཞག་ནས་རྡོག་རྫིས་བཏང་ནས་ཨ་ནི་ནང་ལ་ཡར་ཕེབས། འོ་དེ་འདྲ་དེ་ད་ཏིང་ངེ་འཛིན་གྱི་ནུས་པས་ཨ་ནི་ཕར་ག་ཚོད་རེད། དགོན་ལས་ལོག་མ་ཐུབ་པ་བྱས། ཨ་ནི་ནང་ལོགས་ཕེབས་བྱས་ཨ་ནི་དགེ་འདུན་པ་ཚོའི་གྲལ་གྱི་སྨད་དེ་ལ་གྲལ་ཞུ་དེར་བཞུགས་པ་རེད། ཨ་ནི། ནཱ་ལེནྡྲ་གཙུག་ལག་ཁང་དགེ་འདུན་པ་དེ་ཚོ་ནས་ཉིན་གུང་གི་ཞལ་ལག་བཞེས་པའི་སྐབས་ལ་ཚང་མ་ལོག་ཚོགས་ལ་ཡར་ཕེབས་གྲལ་ལ་འཁོད་ཨ་ནི་ཞལ་ལག་བཏང་གི་ཡོད་པ་ཡིན་ཙང་ཨ་ནི་དེ་དུས་མུ་ཏིག་བཏང་ཡག་གི་དགེ་འདུན་པ་དེ་ཚོར་གྲངས་ཀ་རྒྱག་གི་ཡོད་རེད་བ། ཕྱི་ནས་ཡང་གསར་པ་སླེབས་འདུག་སླེབས་མི་འདུག་ཨ་ནི་གུ་རེ་1་གུ་རེ་2་ཟེར་འདྲའི་གྲངས་ཀ་རྒྱག་སོ་སོ་ཡོད་རེད། དེ་དུས་ད་ཨ་ནི་སློབ་དཔོན་ཨཱརྱ་དེ་བ་སླེབས་བྱས་ད་དགེ་འདུན་ཞལ་གྲངས་གཅིག་མང་རུ་ཕྱིན་པ་ཡིན་ཙང་ཨ་ནི་གྲངས་ཀ་བགྲངས་བྱས་ད་སླེབས་ཏེ་སྔས་མ་མེད་པའི་ཨ་ནི་གུ་རེ་དེ་ག་ནས་ཡོང་བ་ཡིན་པ་ཟེར་དེ་འདྲ་བཤད་པའི་ལོ་རྒྱུས་ཡོད། བྱས་ཙང་གུ་རེའི་སྐད་ཡིག་ག་ནས་བྱུང་ཟེར་ལན་རྒྱབ་པའི་ལུགས་སྲོལ་སོགས་པ་དེ་འདྲ་ད་ཞིབ་ཕྲ་པ་དེ་དེ་ག་ལ་སློབ་དཔོན་ཨཱརྱ་དེ་བའི་རྣམ་ཐར་སྒང་ལ་ཡོང་གི་རེད་པ། ཁོ་དེ་འདྲ་བྱས་ནས་ག་ད་མུ་ཏིག་བཏང་ཡག་དང་སློབ་དཔོན་ཨཱརྱ་དེ་བ་གཉིས་དེ་དཔལ་ནཱ་ལེནྡྲ་ལ་ཡང་རྩོད་པ་བརྩད། དེ་ནང་བཞིན་གྱི་དཔལ་ནཱ་ལེནྡྲ་ལ་ཡང་ཆ་བཞག་པ་ཡིན་ན་འོ་དེ་འདྲ་གི་ད་བྲམ་ཟེ་སྟོང་ཕྲག་མང་པོ་རབ་ཏུ་བྱུང་ནས་མུ་ཏིག་བཏང་ཡག་ཚར་བཅད་པའི་རྗེས་ལ། ཨ་ནི་མུ་སྟེགས་དེ་ཚོས། དེ་ནང་བཞིན་གྱི་ད་ང་ཚོ་ཕྱི་རོལ་ག་ས་ཕྱི་རོལ་པའི་བསྟན་པ་དོར་བྱས་ནང་པའི་བསྟན་པ་ལ་ཡང་རབ་ཏུ་བྱུང་ཡག་གི་དེ་འདྲའི་གནང་བ་རེད་བ། དེ་མ་ཡིན་པའི་རྗེས་ང་ཚོ་ད་རིགས་པའི་དབང་ཕྱུག་སློབ་དཔོན་ཕྱོགས་གླང་རེད། དཔལ་ཆོས་ཀྱི་གྲགས་པའི་སྐུ་དུས་ལ་ཆ་བཞག་པ་ཡིན་ནའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ད་ལྟ་མུ་སྟེགས་པའི་རྩོད་པ་ཧ་ཅང་གི་ཤུགས་ཆེན་པོ་བྱུང་བའི་ལོ་རྒྱུས་ཡོད་རེད། དེ་ལ་ཆ་བཞག་པ་ཡིན་ནའི་དཔེར་ན་བྲམ་ཟེ་ད་ལྟ་སུ་དྷ་ར་ཛ་ཡ་ལ་སོགས་པ་དེ་འདྲས་ཀྱི་གྲུབ་པའི་ད་ལྟ་ལྷ་མངོན་སུམ་དུ་མཐོང་བའི་རྟོག་གེ་ལ་ཧ་ཅང་གི་མཁས་པ་ཆེན་པོ་དེ་འདྲས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡོང་ད་དེ་ཚོ་ཚར་བཅད་པའི་ལོ་རྒྱུས་ཡོད་རེད། འདི་འདྲ་ཡིན་དུས་ད་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ནང་པ་སངས་རྒྱས་པའི་དེ་ཚོས་རྩོད་པར་མ་ནུས་པ་ད་ཤར་ཕྱོགས་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་གདན་དྲངས་ནས་ཚར་བཅད་ཡ་རེད། འདི་ནང་བཞིན་སློབ་དཔོན་ཆོས་གྲགས་གདན་དྲངས་ནས་ཡང་ཚར་བཅད་ལ་སོགས་པ་དང་ཅིག་གོང་ལ་ཞུས་ནང་བཞིན་པཎྜི་ཏ་དེ་ཚོ་ཕྱོགས་དང་མཚམས་ལ་ཕེབས་པའི་སྐབས་ལ་ཡང་སྐུ་ངལ་འཕྲད་ནས་ཚུར་ཐག་རིང་པོ་ནས་གདན་འདྲེན་ཞུ་དགོས་ཡ་གི་གནས་ཚུལ་བྱུང་བ་དེ་འདྲའི་ལོ་རྒྱུས་གསུངས་སུ་ཡོད་རེད། དེ་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པའི་སྐུ་དུས་ལ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ད་མུ་སྟེགས་དང་ད་རྩོད་པ་རྩོད་ནུས་མཁན་གྱི་པཎྜི་ཏ་དེ་ཚོ་ལྕགས་རིའི་ཕྱི་ལོགས་ལ་དེ་ལ་ཆོས་འཆད་པའི་ལོ་རྒྱུས་ད་ཅི་གོང་ལ་ཞུས་ནང་བཞིན་རེད། ཨ་ནི་སློབ་དཔོན་ཙནྡྲ་གོ་མི་དཔལ་ནཱ་ལེནྡྲ་ལ་ཡང་ཨ་ནི་སློབ་དཔོན་ཟླ་བ་གྲགས་པ་དང་གདན་འཛོམས་ནས་རྩོད་པ་རྩོད་པའི་ལོ་རྒྱུས་ད་དེ་ཚོ། དེ་ནང་བཞིན་རྒྱལ་སྲས་ཞི་བ་ལྷའི་རྣམ་ཐར་སྐབས་ལ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲ་ལ་བཞུགས་པའི་སྐབས་ལ་ཡོངས་གྲགས་བཞུགས་པ་རེད། དེ་ནང་བཞིན་གྱི་ཨ་ནི་ཕྱི་རོལ་པའི་ད་ལྟ་རྩོད་པ་རྩོད་པའི་སྐབས་ལ་ཆ་བཞག་པ་ཡིན་ན་ལྷག་པའི་ལྷ་ཡིས་ནཱ་ལེནྡྲའི་བཀོད་པ་ཕུན་ཚོགས་རྩོད་པ་བཟློག་གསུངས་ནང་བཞིན་གྱི་ཨ་ནི་རྒྱལ་མཚན་ཅན་དང་སྤྲང་པོ་དང་རྒྱལ་པོ་མུ་སྟེགས་ཅན་བཏུལ་བའོ་གསུངས་པ་ནང་བཞིན་ངོ་མཚར་གྱི་གཏམ་བདུན་གསུངས་སུ་ཡོད་རེད། འོ་ད་དོན་དུ་ཞིབ་ཕྲའི་སྐོར་དེ་ཨ་ནི་པཎྜི་ཏ་སོ་སོའི་རྣམ་ཐར་སྐབས་ལ་ངོ་སྤྲོད་ཞུ་ཆོག་ཨ་ནི་གདོང་གི་དེ་ཞུ་བ་ཡིན། ཐུགས་རྗེ་ཆེ།